ད་རིང་གི་བརྗོད་གཞི་གཉིས་པ་ལ་ཡ་ཕྱི་ལོ་1959་ནས་80འི་བར་མཚམས་བར་དུ་ལ་ཡ་བཙན་བྱོལ་ནང་ལ་ཡ་བོད་ཀྱི་མཁས་པ་ཚོས་བརྡ་སྤྲོད་རིག་གནས་གཙོས་པའི་སྐད་ཡིག་སྲུང་སྐྱོབ་དང་སྐབས་དེ་ལ་ཡ་འཚར་ལོངས་བྱས་པའི་མི་རབས་ཚོ་ལ་ཡ་སློབ་ཁྲིད་སོགས་ཀྱི་མཛད་རྗེས་ལ་ཡ་རྗེས་དྲན་དང་གནས་སྟངས་གསར་པ་ཞིག་གི་ནང་ལ་ཡ་དེང་རབས་དང་མཐུན་པའི་བསླབ་གཞི་གཏན་འབེབས་དང་དགེ་རྒན་གསོ་སྐྱོང་སོགས་ཇི་ལྟར་གནང་བ་སོགས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞི་ལ་གླེང་མོལ་ཞུ་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས་འདུག་བྱས་གདན་འདྲེན་ཞུས་ཡོད། སངས་རྒྱས་བསྟན་དར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། སངས་རྒྱས་བསྟན་དར་ལགས། ད་ད་རིང་ད་ཅིག་གཙོ་བོ་འདྲ་པོ་འདི་ད་59འི་གི་དུས་མཚམས་ནས་80གྱ་གྲངས་ཟེར་བ་དེ་འདྲའི་བར་མཚམས་ཅིག་ལ་ཡ་ད་ཅིག་བོད་ཀྱི་བརྡ་སྤྲོད་རིག་གནས་སྲུང་སྐྱོབ་དང་འབྲེལ་བའི་ལས་དོན་གནང་མཁན་ཚོའི་སྐོར་ལ་ཡ་ཅིག་གླེང་མོལ་ཞུ་ཡས་ཡིན་ཙང་དང་པོ་དེ་ལ་ཡ་ཅིག་འདས་པའི་ལོ་ད་60ར་གྲངས་ཀྱི་བར་དུ་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་བརྡ་སྤྲོད་རིག་གནས་ཀྱི་ཐོག་ལ་ཡ་ད་ཅིག་སློབ་ཁྲིད་དང་ཅིག་ལས་གཞི་འདི་ཚོ་ཅིག་སངས་རྒྱས་བསྟན་དར་ལགས་ཀྱིས་ད་ཐུགས་ཞིབ་གནང་བ་ཡིན་ན་ཅིག་ག་འདྲ་རེ་བྱུང་ཤག་དགོངས་ཀྱི་འདུག་ད་སློབ་སྦྱོང་ག་འདྲ་བྱས་པ་ཡིན་ནའི་ཐོག་མར་སྐད་ཡིག་འདི་མ་དར་བ་ཆགས་ཀྱི་ཡོད་པ་སོང་ཙང་རང་བཞིན་གྱི་བརྡ་སྤྲོད་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ང་ཚོ་བོད་པའི་སློབ་གྲྭ་ཚོ་ལ་ཡང་ཨ་ནི་སྐད་ཡིག་སློབ་ཚན་ནང་ལ་ཨ་ནི་བརྡ་སྤྲོད་དང་སྙན་ངག་དང་ད་ག་ནང་བཞིན་མངོན་བརྗོད་ལ་སོགས་པ་དེ་གི་དེ་ད་དེ་བོད་པ་ཚོ་གསར་པ་ཞིག་ག་རེ་ཡོད་མ་རེད། བོད་པའི་སྐད་ཡིག་འདི་བོད་པ་ལ་རྒྱུས་ཡོད་པ་སོང་ཙང་59འི་གོང་ལས་ཤེས་ཡོན་གྱི་སྡེ་ཚན་ནང་ལ་སློབ་ཁྲིད་ག་འདྲས་གནང་གི་ཡོད་པ་ཡིན་ནའི་འདིའི་གི་རྒྱུན་འདྲ་བོ་ཅིག་མུ་མཐུད་ཅིག་རྒྱ་གར་སླེབས་ཀྱི་ཡོད་རེད། ཡིན་ན་ཡང་རྒྱ་གར་སླེབས་པའི་སྐབས་སུ་ཨ་ནི་སློབ་སྦྱོང་གི་གོ་སྐབས་ཕུལ་ས་དེ་གི་དེ་སྔ་མོ་བོད་ལ་ཨ་ནི་སློབ་སྦྱོང་བེད་སྤྱོད་བྱེད་ཁྱོན་ནས་མ་མྱོང་མཁན་མང་ཆེ་བ་ཡིན་པ་སོང་ཙང་དེའི་སྟབས་ཀྱིས་སྔོན་གྱི་མཁས་པ་ཚོས་ཀྱི་ཨ་ནི་དམིགས་བསལ་གྱི་ལས་རིམ་སྤེལ་ཆེད་སློབ་དེབ་བཟོ་ཡ་ལ་སོགས་པ་དེ་གི་ཚང་མ་ལ་རང་སྟོབས་ཀྱིས་གྲ་སྒྲིག་གནང་བྱས་སློབ་ཁྲིད་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་སློབ་དེབ་དང་དེ་གི་ཚང་མ་གསར་པ་བྱུང་བྱས་ཨ་ནི་འགོ་ཐོག་མ་འདི་ནས་བཙུགས་ནས་ཨ་ནི་སྐད་ཡིག་གི་གནས་ཚད་འདྲ་པོ་དེ་ཨ་ནི་59ནས་བྱས་བྱས་ཕལ་ཆེར་70གྲངས་ཀྱི་བར་དུ་དཔེ་མ་སྲིད་ཡག་པོ་ཆགས་ཡོད་རེད་དྲན་གྱི་འདུག་ཆགས་དགོས་པའི་རྒྱུ་མཚན་དེ་ཨ་ནི་བོད་པ་ཚང་མ་ལོ་བོད་ནས་ཕེབས་ཚར་བ་བྱས། ཨ་ནི་བོད་པའི་གི་དམིགས་བསལ་གྱི་ཡི་གེ་རིག་གནས་ལ་སྦྱངས་མ་མྱོང་ན་ཡང་བོད་པའི་གི་གོམས་གཤིས་དང་རིག་གཞུང་དང་ཨ་ནི་དེ་གི་དེར་གོམས་འདྲིས་ཆེན་པོ་ཡོད་པ་སོང་ཙང་བསླབ་བདེ་པོ་ཅིག་དང་གོ་བརྡ་འཕྲོད་པ་ཡོད་པ་སོང་ཙང་དུས་ཚོད་ཐུང་ཐུང་ཅིག་ལས་དངོས་གནས་བོད་ཡིག་གནས་ཚད་མཐོ་པོ་ཆགས་བསྡད་པ་དེ་འདྲ་མང་པོ་བྱུང་ཡོད་ས་རེད་ཞུ་ཡིན། དེ་ནས་སངས་རྒྱས་བསྟན་དར་ལགས་ད་ད་ལྟ་ཁོང་ཚོ་ནང་བཞིན་བྱས་ན་ད་ཅིག་གི་59འི་གི་ད་བོད་ནང་ལ་གནས་ཚུལ་བྱུང་བའི་རྗེས་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་པའི་ད་ཅིག་བོད་མི་གང་འཚམ་བཙན་བྱོལ་ཕེབས་པ་རེད། དེའི་ནང་ལ་ཡ་ད་དེ་དུས་མཁས་པ་མང་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཞབས་རྗེས་སུ་ཆིབས་བསྒྱུར་གནང་ཡོད་ཙང་འདིའི་སྐབས་ལ་ཡ་ད་ཅིག་ཕྱོགས་གཅིག་ནས་གནས་སྟངས་གསར་པ་ཞིག་དང་དཀའ་ངལ་དང་ཛ་དྲག་ཞེ་པོ་ཅིག་རེད། དེ་ཡིན་ནའི་སྐབས་དེ་དུས་དཔེར་ན་ཅིག་དཔེར་ན་དེའི་སྐབས་སློབ་དེབ་དང་པོ་དེ་1960ཐམ་པའི་ལོ་ལ་ཡ། ཨ་ནི་མ་སུ་རི་ནས་ད་པར་སྐྲུན་གྱི་ཕྱག་ལས་གནང་ཡས་དེ་འགོ་འཛུགས་གནང་འདུག་བ། བྱས་ཙང་དེ་ག་ལ་ཕར་བལྟས་དུས་ཙང་ནས་ད་ཅིག་གནས་སྟངས་དེ་འདྲའི་ཅིག་འོག་ནས་བོད་ཀྱི་མཁས་པ་ཚོས་ཀྱིས་ད་ཅིག་ད་ལྟ་གོང་དུ་སངས་རྒྱས་བསྟན་དར་གསུངས་པ་ནས་བྱས་ནས་ཅིག་སློབ་སྦྱོང་སྤྲད་སའི་གི་ད་སློབ་མ་དེ་ཚོ་ཡང་དེ་སྔ་ཅིག་སློབ་སྦྱོང་གི་ནང་ལ་ཡང་ཉམས་མྱོང་ཞེ་དྲག་མེད་མཁན་ཞིག་ད་ཡིན་དུས་ཙང་ནས་དེ་ཚོ་ཕྱག་ལས་དེ་ཚོ་ག་འདྲས་གནང་ཞིག་དགོངས་ཀྱི་ད་ལྟ་ཕར་ཅིག་དཔྱད་ཞིབ་ཅིག་གནང་བ་ཡིན་ན། ད་ལྟ་ང་ཚོས་འདུག་སེ་བྱས་རྗེས་འདས་པའི་གི་ཨ་ནི་སློབ་དེབ་རྩོམ་སྒྲིག་ཚོགས་ཆུང་དེ་ཚོའི་གི་ཕྱག་ལས་གནང་སྟངས་ལ་བསྐྱར་ཞིབ་འདྲ་པོ་རོབ་བྱས་པ་ཡིན་ན་དངོས་གནས་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་ངོ་མཚར་སྐྱེ་དགོས་ཡ་ཅིག་ཏན་ཏན་ཆགས་འདུག་དྲན་གྱི་འདུག་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། སློབ་དེབ་དང་པོ་བསམ་བཏང་གི་ཡིན་ན་ཨ་ནི་སློབ་གྲྭ་ཆུང་ངུ་གི་སློབ་དེབ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། འདི་གི་ཚང་མ་ལོ་ཕལ་ཆེར་གཅིག་བྱས་ན། ཨ་ནི་བོད་ལ་སྤྱིར་བཏང་གི་ལམ་སྲོལ་ཡོད་རེད་མ་གཏོགས་ཅིག་གཏན་འབེབས་འདི་འདྲ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོའི་སློབ་དེབ་ཚོ་ད་རེས་སང་ཉིན་གནངས་ཉིན་བྱས་པ་ཡིན་ན་དངོས་གནས་དྲང་གནས་ཧ་ཅང་གི་གོ་བདེ་པོ་དང་ཨ་ནི་བོད་པའི་ཕྲུ་གུ་ཚོ་ལ་ཐད་ཀར་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་དེ་མངོན་སུམ་རུ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་ཨ་ནི་དེ་ནས་འཛིན་གྲྭ་གོང་མཐོར་ཕྱིན་པའི་སྐབས་སུ་ད་ཕལ་ཆེར་62ནས་བྱས་བྱས་ནས་ར་2 ར་3 འདུག་སེ་ར་4 ར་5 ར་6 ར་7 ར་8 བར་དུ་མུ་མཐུད་ནས་ཨ་ནི་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཨ་ནི་དགུ་པ་10པ་11བར་དུ་སློབ་དེབ་ཚང་མ་ལ་ཨ་ནི་སློབ་དེབ་གོ་སྒྲིག་གནང་མཁན་གྱི་མཁས་དབང་འདི་ཚོ་ཨ་ནི་གཙོ་བོ་འདྲ་པོ་དེ་ཨ་ནི་བླ་མ་དགེ་བའི་བཤེས་གཉེན་རྐྱང་རྐྱང་རེད་འདུག་བ། དཔེར་ན་ཆ་བཞག་ན་སྐྱབས་རྗེ་འཛམ་དབྱངས་རིན་པོ་ཆེ་ལྟ་བུ། ཨ་ནི་བདུད་འཇོམས་རིན་པོ་ཆེ་ལྟ་བུ། པད་ནོར་རིན་པོ་ཆེ་ལྟ་བུ། ར་སྟོད་སྐྱོང་ལ་སྤྲུལ་སྐུ་ལྟ་བུ། ངོར་ཐར་རྩེ་མཁན་པོ་ལྟ་བུ། ད་ག་ནང་བཞིན་བོད་ཀྱི་མཁས་པ་ཐུབ་བསྟན་ནོར་བཟང་དང་ཕལ་ཆེར་ཁོང་རྣམ་པ་ཁག་ཅིག་འཛིན་སྐྱོང་གི་ཆ་ནས་ཕེབས་དགོས་ཀྱི་རེད། གང་ལྟར་ཨ་ནི་ང་སྐབས་དེ་དུས་ཙམ་པ་སློབ་དེབ་གྲ་སྒྲིག་བྱེད་པའི་སྐབས་སུ་དགོངས་པ་བཞེས་སྟངས་འདྲ་པོ་དེ་ང་རང་བསམ་ཚུལ་བྱས་པ་ཡིན་ན་གང་ལྟར་དགོངས་པ་བཞེས་ལབ་པ་ཡིན་ན་སྐད་ཡིག་ཙམ་མ་ཡིན་པ། ཨ་ནི་སློབ་གྲྭ་ཅིག་འཛིན་གྲྭ་དང་པོ་ནས་འཛིན་གྲྭ་11སྐབས་དེ་དུས་11ཡོད་པ་སོང་11ཐོན་ཚར་བའི་སྐབས་སུ་ བོད་ཀྱི་རིག་གནས་ཆ་ཚང་ལ་ཨ་ནི་གཞི་རྩ་དགའ་རབ་ཅིག་མཐུག་པོ་ཡོད་པ་དང་། དེ་ནས་མུ་མཐུད་ནས་སློབ་གཉེར་གནང་པ་ཡིན་ན་མཁས་པ་ཆགས་ཡག་གི་ལམ་ཁ་ཞིག་ཡོད་པ་དང་། གལ་སྲིད་ཨ་ནི་མུ་མཐུད་ནས་སློབ་སྦྱོང་མ་གནང་པ་ཡིན་ན་ཡང་བོད་ཀྱི་རིག་གནས་ཐོག་ལ་ཏན་ཏན་ཨ་ནི་མ་རྩ་མཐུག་པོ་ཞེ་པོ་ཅིག་བཞག་ཐུབ་པའི་འདི་འདྲའི་གི་གནས་སྟངས་ཅིག་ཆགས་འདུག་དྲན་གྱི་འདུག་དེ་ཡི་ཕལ་ཆེར་ད་ལྟ་གསུངས་པ་ནང་བཞིན་རེད། རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། 1960་ཐམ་པ་ནས་བྱས་བྱས་ཕལ་ཆེར་68་བར་དུ་ཨ་ནི་སློབ་དེབ་ཚང་མ་ལོ་ཨ་ནི་སྔར་བོད་ཀྱི་མཁས་པ་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོས་ཀྱི་ཨ་ནི་རྩོམ་སྒྲིག་བྱས་པ་དེ་འདྲ་རྐྱང་རྐྱང་རེད་ཤག་བྱས་ནས་སངས་རྒྱས་བསྟན་དར་ཁོང་ཚོ་ནས་བྱས་དཔེར་ན་ད་ཅིག་སློབ་དེབ་དང་པོ་འདི་རྩོམ་སྒྲིག་གནང་མཁན་རེད། ད་ག་ནས་སློབ་དེབ་གཉིས་པ་གསུམ་པ་དེ་ཚོ་རྩོམ་སྒྲིག་གནང་མཁན་ཚོས་ཀྱི་ད་ག་རེ་ཟེར་དགོས་རེད། མང་ཆེ་དེ་དཔེར་ན་གདན་སའི་ནང་དང་གྲྭ་ཚང་དགོན་པ་ནང་ལ་ཡང་སློབ་གཉེར་དང་གསན་བཞེས་གནང་ནས་ཕེབས་བསྡད་མཁན་ཤ་སྟག་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་ཁོང་རྣམ་པས་དཔེར་ན་ད་ཅིག་གི་ག་རེ་ཟེར་དགོས་རེད། སྐྱ་བོའི་སློབ་གྲྭ་ཅིག་གི་ནང་ལ་ཡང་ཅིག་སློབ་ཁྲིད་བྱེད་ཡས་ཀྱི་སློབ་དེབ་གོང་དུ་ན་སངས་རྒྱས་བསྟན་དར་ལགས་ཀྱིས་འགོ་བཟུང་ནས་བྱས་ནས་ད་ཁོ་གང་ལྟར་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་10་པ་ཐོན་པའི་སྐབས་ཀྱི་སློབ་ཕྲུག་ཅིག་འཛིན་གྲྭ་10་པ་ཐོན་པ་ཡིན་ན། རིག་གནས་ཆ་ཚང་བ་ཅིག་བོད་ཀྱི་རིག་གནས་ཆ་ཚང་བ་ཤེས་མཁན་ཅིག་གསོ་སྐྱོང་བྱེད་ཡས་ཀྱི་དགོངས་པ་བཞེས་སོང་ཙང་། དེ་འདྲའི་གི་ད་དེ་སྔ་ཉམས་མྱོང་གང་ཡང་མེད་མཁན་གྱི་མཁས་པ་དེ་ཚོའི་གི་རྣམ་དཔྱོད་དེ་ད་ལྟ་ང་ཚོས་ཕར་ཅིག་དྲན་གསོ་བྱས་པ་ཡིན་ན། ཁོང་དེ་མའི་རྣམ་དཔྱོད་དེ་ང་ཚོས་ག་འདྲ་ཞིག་ངོས་འཛིན་བྱེད་དགོས་འདུག་དགོངས་ཀྱི་འདུག་ད་འདི་ཁོང་རྣམ་པ་ཚོ་འདིའི་ཐོག་ལ་ཨ་ནི་ཉམས་མྱོང་མེད་པ་འདྲ་བོ་འདི་འདྲའི་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་ཁོང་རྣམ་པ་ཚོ་རིག་གནས་འདི་ལ་བྱང་ཆུབ་པ་ཡིན་པ་སོང་ཙང་འདི་ཚོ་ཐོག་ལ་ཧ་ཅང་གི་མཁྱེན་རྒྱ་རྒྱས་པོ་རེད། ལྷག་པར་དུ་ཨ་ནི་འབྱུང་འགྱུར་གྱི་སྤུ་གུ་གསར་པ་ཚོ་ལ་ཨ་ནི་སློབ་ཁྲིད་བྱེད་པའི་སྐབས་སུ་ཟེར་ནས་མི་འདུག་སློབ་དེབ་འདི་ལོ་འདི་གསར་པ་རེད་མ་གཏོགས་སྤྱིར་བཏང་སྐབས་དེ་དུས་ཁོང་རྣམ་པ་ཚོ་དགོན་པ་གྲྭ་ཚང་ག་བ་ལ་བཞུགས་ཀྱི་ཡོད་ནས་ཨ་ནི་ཨིན་ཆུང་ཆུང་ཆུང་ནས་བྱས་རྗེས་སློབ་སྦྱོང་བྱེད་མྱོང་མཁན་རྐྱང་རྐྱང་ཡིན་པ་སོང་ཙང་། དེ་ཡིན་པ་སོང་འདིའི་ཐོག་ལ་ནི་ཁོང་རྣམ་པ་ཚོ་ཉམས་མྱོང་ཡོད་མ་རེད་ཟེར་བྱས་ང་ཚོས་ཞུ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་ཞིག་གང་ཡིན་ཟེར་ན། ད་ལྟ་ང་ཚོས་ཞུ་ཡ་དེ་བོད་ཀྱི་རིག་གནས་སྐད་ཤེས་དགོས་ར། བོད་ཀྱི་སྐད་ཡིག་ཤེས་དགོས་ར། བོད་ཀྱི་རིག་གནས་དང་བོད་ཀྱི་སྐད་ཡིག་ཐོག་ལ་ཁོང་རྣམ་པ་ཚོ་རྦད་དེ་ཉམས་མྱོང་ཆེན་པོ་ཡོད་པ་རེད་ཞུ་ཡ། ད་ཡིན་ནའི་སློབ་གྲྭའི་ངོ་བོར་བསྒྱུར་བྱས་ཨ་ནི་དེ་འདྲའི་གི་གནས་ཚུལ་འདི་གཅིག་བྱས་ན་གསར་པ་ཡིན་གྱི་རེད། གཅིག་བྱས་ན་སྔ་མོ་བོད་ལ་རྩེ་སློབ་གྲྭ་ལ་སོགས་པ་དང་སྒེར་གྱི་སློབ་གྲྭ་དེ་འདྲ་མང་པོ་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་སློབ་གཉེར་གནང་མྱོང་མཁན་དང་མི་མྱོང་མཁན་སྣ་ཚོགས་ཡོང་གི། ཡིན་ནའི་སློབ་དེབ་ཚོགས་ཆུང་ལ་བལྟས་པ་ཡིན་ན་ཕལ་ཆེར་འདི་འདྲ་ན་མེད་པའི་བཟོ་འདྲ་ཞིག་འདུག་དེ་རྣམ་པ་ཚང་མ་ལོ་དགོན་པ་ཁག་གི་ཨ་ནི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་རྐྱང་རྐྱང་རེད་ཤག་ཨ་ནི་དམིགས་བསལ་གྱི་རེད། རྩེ་སློབ་གྲྭ་ལ་སོགས་པའི་སློབ་དེབ་དེ་གི་དེ་ཕེབས་མྱོང་མཁན་མཁས་པ་དེ་འདྲ་ད་ལྟ་སློབ་དེབ་ནང་ལ་དངོས་སུ་མཇལ་མ་སོང་ང་། ལྷག་པར་དུ་ད་སྐབས་དེ་དུས་ཙམ་པ་ལམ་སང་མི་སྣ་རྙེད་མདོག་ཁ་པོ་མ་རེད་པ། དེ་འདྲའི་སྐུ་ངལ་ཡོད་ཀྱི་རེད་པ། སྤྱིར་བཏང་སྐྱ་བོ་ལ་བསམ་བཏང་གི་ཡིན་ན་སྐུ་ངོ་འབའ་ཞིག་ལ་སོགས་པ་དེ་གི་དུ་ཡོད་རེད། དེ་ཡིན་ནའི་ཁོང་ཨ་ནི་ཕལ་ཆེར་ཐོག་མའི་གི་ཨ་ནི་སློབ་དེབ་བསྐྱར་ཞིབ་ཚོགས་ཆུང་དང་སློབ་དེབ་རྩོམ་སྒྲིག་ཚོགས་ཆུང་ནང་ལ་ཞུགས་མི་འདུག་པ། དེ་ཡིན་པ་སོང་ཙང་སྐབས་དེ་དུས་ཆོས་ཀྱི་གནས་ཚུལ་དེ་ཤུགས་ཆེན་པོ་དང་རིག་གནས་གཞན་པ་ཚང་མ་ལ་ངོ་སྤྲོད་ཚང་མ་ཡོད་ངེས་ཀྱི་སློབ་དེབ་ཅིག་ཆགས་དང་ཆགས་འདུག་དྲན་གྱི་འདུག་དེ་ནས་སངས་རྒྱས་བསྟན་དར་ལགས། ད་སྐབས་དེ་དུས་དཔེར་ན་རྩ་བའི་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་མ་འོངས་པའི་བོད་མིའི་གི་ད་ཅིག་སོན་རྩ་ན་གཞོན་འདི་གའི་དེ་ད་ག་ཟེར་དགོས་རེད། འདབ་གཤོག་གཉིས་ལྡན་གྱི་ད་ཅིག་མི་སྣ་ཅིག་གསོ་སྐྱོང་གནང་ཡས་ཀྱི་དགོངས་པ་བཞེས་ནས་སློབ་གྲྭ་ཁག་གི་ནང་ལ་ད་ཅིག་གནའ་བོ་དང་དེང་དུས་ཤེས་ཡོན་གཉིས་ཀ་ལོ་ཡོད་པའི་གི་ད་ཅིག་སློབ་གྲྭ་ཟུར་འཛུགས་གནང་བ་རེད། འདི་ཐོག་ལ་ཡ་དཔེར་ན་རྒྱ་གར་གཞུང་གིས་ཡིན་ནའི་ཐུགས་འགན་ཞེ་པོ་བཞེས་ཡོད་རེད། སྐབས་དེ་དུས་དཔེར་ན་སློབ་གྲྭ་དེ་གའི་ནང་ལ་ཡ་ད་ཅིག་སློབ་ཁྲིད་དང་སློབ་ཚན་གྱི་འཆར་གཞི་སྒྲིག་ཡས་དང་སློབ་ཕྲུག་གསོ་སྐྱོང་གནང་ཡས་དང་དེ་ཚོའི་སྒང་ལ་ཡ་ཅིག་ད་ད་ལྟ་གོང་དུ་སློབ་དེབ་རྩོམ་སྒྲིག་ཚོགས་ཆུང་ཚོགས་མི་ཚོ་ཙམ་མ་ཡིན་པ་ད་དེ་དང་འབྲེལ་བའི་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོས་ཕར་འདུག་བྱས་ནས་ད་ལོ་60་གི་རྗེས་ལ་ཕར་ད་ཅིག་ཕྱི་མིག་ཅིག་ཕར་ཅིག་བལྟས་པ་ཡིན་ན། དངོས་གནས་དེ་ཚོའི་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་སྟངས་དང་འཆར་གཞི་སྒྲིག་སྟངས་དེ་ཚོ་ཅིག་ང་ཚོས་ངོས་འཛིན་དང་ཁྱེད་རང་གི་དཔེར་ན་ཅིག་ད་ལྟ་དཔེར་ན་བོད་ཡིག་སྐད་ཡིག་སློབ་ཁྲིད་དང་ཉམས་ཞིབ་གནང་མཁན་ཅིག་གིས་གཟིགས་པ་ཡིན་ན་ག་འདྲ་རེ་བྱུང་ཤག་དགོངས་སྐུ་ལས་ག་འདྲ་བསྐྱོན་ཤག་ད་དེ་གི་དེ་དངོས་གནས་དྲང་གནས་རྣམ་རྒྱལ་ལགས་ང་ཚང་མས་ཀྱི་རོབ་ཅིག་མཁྱེན་གྱི་ཡོད་རེད། དངོས་གནས་དྲང་གནས་ཧ་ལས་པའི་ཨ་ནི་ཕུགས་བསམ་རིང་པོ་དང་ཨ་ནི་ལྷག་པར་དུ་ཡང་ནས་ཡང་དུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཕེབས་པའི་དེ་འདྲའི་གི་རྗེས་འབྲེལ་གྱི་ཐོག་ནས་ཨ་ནི་བོད་པའི་སྤུ་གུ་ཚོ་འདབ་གཤོག་གཉིས་ལྡན་བྱས་ལ་དགོངས་པ་ཆེན་པོ་ཏན་ཏན་བཞེས་ཡོད་རེད། ཡིན་ན་ཡང་ཐོག་མར་ཨ་ནི་སྐད་ཡིག་གི་དཀའ་ངལ་ཡོད་པ་སོང་ཙང་བོད་ཀྱི་སྐད་ཡིག་ནང་ལ་ཨ་ནི་དེང་རབས་ཀྱི་སློབ་ཚན་འདི་གི་སློབ་ཁྲིད་འདི་སྐབས་དེ་དུས་ཞུ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་གཙང་མ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། འདི་སྐུ་ངལ་འདི་ཏན་ཏན་ཡོད་པ་རེད། ཡིན་ན་ཡང་སྐབས་དེ་དུས་བོད་པའི་གི་རིག་གནས་ཆ་ཚང་གི་ཐོག་ལ་ཨ་ནི་གོ་བ་བརྟན་པོ་ཅིག་ཡོད་པ་སོང་ཙང་གལ་སྲིད་ཨ་ནི་སློབ་ཚན་གསར་པ་ཅིག་རིག་གནས་གསར་པ་ཅིག་བོད་ཡིག་ནང་ལ་ཡོད་པ་ཡིན་ན་དེ་གི་དེ་ལོངས་སྤྱད་ལ་དཀའ་ངལ་མེད་པ་ཅིག་ཏན་ཏན་ཆགས་ཐུབ་ཀྱི་འདུག་དེ་ཙམ་དུ་མ་ཟད་ཨ་ནི་འཛིན་མ་རིན་པོ་ཆེའི་སྐབས་ལ་དགེ་རྒན་འོས་སྦྱོང་ཚར་གཉིས་གསུམ་ཅིག་ཚུགས་གནང་ཡོད་རེད། སྐབས་དེ་དུས་ཙམ་པར་སློབ་གྲྭའི་ནང་ལ་ཨ་ནི་དེང་རབས་ཀྱི་སློབ་ཚན་དཔེར་ན་སའི་ཀོ་ལོ་ཇི་ཟེར་མཁན་འདྲ་བོ། ཚན་རིག་ཟེར་མཁན་འདྲ་བོ། འཛམ་གླིང་རྒྱས་བཤད་ཟེར་མཁན་དེ་ཚང་མ་ལོ་ཨ་ནི་སློབ་ཕྲུག་ཟེར་བ་དགེ་རྒན་འོས་སྦྱོང་ཁོ་རང་ཚོ་གིས་བྲིས་བྱས་སློབ་དེབ་བཟོས་པ་དེ་འདྲའི་ ཁ་ཁ་ཤས་འདུག་བ། འདི་ནང་ཟམ་གདོང་མཚན་སྨད་རིན་པོ་ཆེ་གི་གླེང་བརྗོད་བྲིས་པ་འདི་འདྲ་འདུག་སྐབས་དེ་དུས་ནས་བྱས་ཙང་གོམ་པ་འདྲ་བོ་དེ་བཙུགས་ཚར་ཤག་ད་ཡིན་ནའི་སློབ་དེབ་མང་ཆེ་བ་འདི་ཨ་ནི་དབྱིན་ཇིའི་ནང་ལ་སྦྱང་དགོས་ཀྱི་ཡོད་པ་སོང་ཙང་ཤུགས་སྣོན་མ་ཐེབས་པ་དེ་འདྲ་དེ་འདྲ་བྱུང་ཤག་དེ་མ་གཏོགས་ཅིག་གི་སྐྱབས་མགོན་རིན་པོ་ཆེ་སྔོན་མ་བཀའ་སློབ་ཡོད་རེད། ཨ་ནི་སློབ་ཚན་འདི་གི་ཙམ་བོད་ཡིག་ནང་བསྒྱུར་བའི་སྐབས་སུ་ཆ་ཚང་བསྒྱུར་དགོས་ཀྱི་མ་རེད། ཉིན་རེ་ཉིན་རེ་རྒན་ལགས་ཚོ་གི་གྲ་སྒྲིག་བྱས་སློབ་ཁྲིད་བྱས་པ་ཡིན་ན་ཨ་ནི་བྲེལ་ཚོགས་ཕུན་ཚོགས་བྱས་བྱས་ག་རེ་བྱས་ནས་སློབ་དེབ་ངོ་བསྒྱུར་དགོས་རེད་བཀའ་གནང་བ་ནང་བཞིན་སྐབས་དུས་འདི་འདྲ་ཏན་ཏན་འགོ་བཙུགས་ཤག་ད་ལྟ་སློབ་དེབ་གཉིས་པ་ཕལ་ཆེར་1960་རང་ཅིག་ནང་ལ་ཨ་ནི་དགེ་རྒན་འོས་སྦྱོང་གི་ཨ་ནི་བོད་ཡིག་ནང་ལ་ཨ་ནི་དེང་རབས་ཀྱི་སློབ་ཚན་ཨ་ནི་ཚན་རིག་དང་། ད་ནང་བཞིན་སའི་ཀོ་ལོ་ཇི་ཚིག་ད་ག་རང་བེད་སྤྱོད་བཏང་གནང་ཤག་ད་ནང་བཞིན་འཕྲོད་བསྟེན་སྐོར་རེད། འཛམ་གླིང་རྒྱས་བཤད་སྐོར་དེ་འདྲའི་སྐབས་དུས་འདི་ནས་དབུ་བཙུགས་ཚར་ཤག་ཞུ་ཡ་ཡིན། ཅོ་ནས་ད་ལྟ་གོང་དུ་སངས་རྒྱས་བསྟན་དར་གསུངས་ནས་བྱས་ནས་ད་དཔེར་ན་སྐབས་དེ་དུས་ད་ཅིག་དཔེར་ན་དགེ་རྒན་འོས་སྦྱོང་བྱས་ཟུར་དུ་བཙུགས་གནང་ནས་ད་དགེ་རྒན་འོས་སྦྱོང་གི་ནང་ཕེབས་མཁན་གྱི་ད་ཅིག་གདན་ས་ཁག་གི་ད་སློབ་གཉེར་དྲག་གྲས་དེ་གས་ཕལ་ཆེར་འདེམས་སྒྲུག་གནང་ཡོད་ས་རེད། ཁོང་རྣམ་པས་ཀྱི་ད་གང་ལྟར་དགེ་རྒན་འོས་སྦྱོང་གནང་ནས་ཚུར་གཏན་ཉིན་སློབ་གྲྭ་ཁག་ནང་ཕེབས་ནས་གང་ལྟར་ད་སློབ་ཁྲིད་གནང་ནས་ད། 60 ར་གྲངས་ 70 དོན་གྲངས་ཐོན་པའི་གི་ད་ཅིག་མི་རབས་འདི་གས་དེ་ཁོང་ཚོའི་འོག་ནས་འཚར་ལོངས་བྱས་ད་བོད་སྐད་ཡིག་རིག་གནས་དང་དེ་གས་དེ་ད་ག་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། གནས་ཚད་ལྡན་པ་ཅིག་འཚར་ལོངས་བྱས་ཡོད་རེད། དགེ་རྒན་འོས་སྦྱོང་དང་དེ་ཚོའི་གི་ལས་གཞི་དེ་གས་དེ་དཔེར་ན་དེ་རིང་ཁ་སང་ཡིན་ན་ང་ཚོ་ཟུར་དུ་དགེ་རྒན་འོས་སྦྱོང་བྱས་ད་བར་ལམ་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་སྲིད་བྱུས་གསར་པ་དང་དེ་འདྲའི་གི་གནས་སྟངས་ཆ་ནས་ཨ་ནི་དགེ་རྒན་འོས་སྦྱོང་གི་ད་སློབ་གྲྭ་ཅིག་ཚར་བ་ཟུར་བཙུགས་ཡ་བྱུང་མ་གཏོགས་བར་ལམ་དགེ་རྒན་འོས་སྦྱོང་གི་དེ་གས་དེ་ཟུར་དུ་གས་ཡོད་མ་རེད་བ། བྱས་ཙང་། དེ་འདྲའི་དུས་ཚོད་དཀའ་ངལ་ཆེན་པོ་དེ་འདྲའི་ཅིག་སྐབས་ལ་དེ་འདྲའི་གི་དགོངས་པ་བཞེས་ཡ་དང་དེ་ཚོའི་གི་སློབ་ཕྲུག་དེ་གས་ལ་ཡ་ད་དཔེར་ན་བོད་ཀྱི་སྐད་ཡིག་གི་ད་བརྡ་སྤྲོད་རིག་གནས་ལ་གཙོ་བོར་གྱུར་པའི་དེ་གས་དེ་ཅིག་གི་ག་འདྲར་ཁོང་ཚོའི་གི་སྐུ་ལས་བསྐྱོན་པ་དེ་བཀའ་དྲིན་འདྲ་པོ་ཅིག་ག་འདྲར་བསྐྱངས་ཤིག་དགོངས་ཀྱི་འདུག་ད་དེ་གས་དེ་ད་ག་རེ་ཞུ་དགོས་རེད། གང་ལྟར། རིག་གནས་ཅིག་རྒྱུན་སྐྱོང་ཡོང་ཡས་ལ་ཁོང་རྣམ་པ་ཚོས་ཀྱི་ཨ་ནི་བཀའ་དྲིན་དེ་བསམ་གྱིས་མི་ཁྱབ་པ་ཡིན་པ་ཞུ་མ་དགོས་པ་རེད། ད་གལ་སྲིད་ཚིག་གཅིག་ནས་ཞུས་པ་ཡིན་ན་གལ་སྲིད་སྐབས་དེ་དུས་ཨ་ནི་སློབ་དེབ་རྩོམ་སྒྲིག་ཞུ་མཁན་ཡིན་ནའི་འདྲ། ད་ནང་བཞིན་དགེ་རྒན་རྣམ་པ་ཡིན་ནའི་རེད། ཁོང་རྣམ་པ་ཚོའི་དགོངས་པ་ལ་མ་འཁོར་བ་དེ་དང་ཨ་ནི་ལག་ལེན་དེ་མུ་མཐུད་ནས་བཏང་མ་ཐུབ་པ་ཡིན་ན་ད་རེས་སང་ཉིན་དངོས་གནས་དྲང་གནས་ཡིན་འགྱོད་པ་སྐྱེ་ཡའི་གནས་ཚུལ་ཅིག་ཏན་ཏན་ཆགས་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་མ་ཆགས་པ་འདི་ཁོང་རྣམ་པ་ཚོ་གི་ཨ་ནི་རྦད་དེ་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་དྲན་གྱི་འདུག་ལྷག་པར་དུ་ཨ་ནི་བོད་གསར་ཤོག་ནས་བཟུང་བྱས་ད་ང་ཚོ་ནམ་རྒྱུན་རྟག་པར་གསུང་ཡ་དེ་རེད། དེ་རེད། ངོ་ཤེས་པ་ཨ་ནི་ས་དང་གནམ་མ་གཏོགས་མེད་པའི་གནས་སྐབས་ཅིག་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་འདི་འདྲའི་གི་ཨ་ནི་ད་བཀའ་སློབ་མང་པོ་འདི་འདྲ་འདུག་བ། དངོས་གནས་དྲང་གནས་ད་རེས་སང་ཉིན་ཡིན་ན་ཨ་ནི་ལོ་མང་པོ་བྱེད་དགོས། སྐབས་དེ་དུས་ཙམ་པ་ལ་ནི་ཟླ་བ་ཁ་ཤས་ནང་ལ་དེ་འདྲའི་དཀའ་ལས་བརྒྱབ་ཅིག་འདུག་གནང་བཞག་ཟེར་བྱས། བྱས་ཙང་མཐུན་རྐྱེན་དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་མིའི་གི་ཨ་ནི་སེམས་ཤུགས་དང་འདུན་པ་དེ་ཡོད་པའི་སྐབས་སུ་ཨ་ནི་ལས་དོན་ཆེན་པོ་དེ་ཚོ་ལས་སླ་པོ་ནས་གྲུབ་ཡོད་ཡོང་གི་དེ་ཏན་ཏན་ཞིག་རེད་ཤག་དེ་ཡིན་པ་སོང་ཁོང་རྣམ་པ་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་ཞུ་མ་དགོས་པ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ད་རེས་འདུག་ཟེར་བྱས་ཁྱེད་རྣམ་པ་ཚོས་གོ་སྒྲིག་བྱས་ཏེ་དྲན་གསོ་ཞུས་ཡོད་རེད། ང་རང་ཡིན་ནའི་ད་ག་རང་བསམ་གྱི་ཡོད། ཧ་ཅང་གི་བཀའ་དྲིན་ཆེན་པོ་རེད་ཞུ་ཡས་ཡིན། ད་གིན་གོང་དུ་དཔེར་ན་སངས་རྒྱས་བསྟན་དར་ལགས་འདི་ཅིག་གསུངས་གནང་སོང་། དཔེར་ན་གཅིག་གི་སློབ་གྲྭའི་གི་ད་དཔེར་ན་སློབ་དེབ་ཚོགས་ཆུང་ནང་ལ་མེད་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་བོད་ཀྱི་བརྡ་སྤྲོད་རིག་གནས་དང་སོགས་པ་དེ་འདྲའི་ད་ཅིག་སློབ་ཁྲིད་དང་ཁོ་ཅིག་གི་རྒྱུན་ག་རེ་ཟེར་དགོས་རེད། རྒྱུན་འཛིན་གནང་ཡས་ལ་ཡ་ག་རེ་ཟེར་དགོས་རེད། ཐུགས་འགན་བཞེས་ཀྱི་དཔེར་ན་བ་ཤི་ཕུན་ཚོགས་ཁོང་བ་ཤི་ལ་ཚོགས་པ་དེ་འདྲའི་ད་མང་པོ་འདུག་བ། དེ་ཚོ་དཔེར་ན་ཡང་དཔེར་ན་དེ་རིང་ཁ་སང་ཅིག་གི་བཤད་ད་དཔེར་ན་སིམ་ལའི་སློབ་གྲྭ་ལ་ནི་དགེ་བཤེས་བློ་བཟང་མཐར་ཕྱིན་བཀའ་དྲིན་བརྟེན་ནས་ད་སིམ་ལའི་ནང་གི་འཚར་ལོངས་ཐོན་སྐྱེད་བྱས་པའི་སློབ་གྲྭ་ཕྲུ་གུ་དེ་གས་དེ་བོད་ཡིག་སྐད་ཡིག་དཔེ་མི་སྲིད་གནས་ཚད་ཡག་པོ་རེད་ཟེར་ཡ་ད་དེ་འདྲའི་དཔེ་མཚོན་ཁ་ཤས་ཁ་ཤས་དྲང་ཡས་ཡོང་གི་འདུག་བ། དེ་འདྲའི་བཟོ་འདྲ་པོ་དེ་འདྲའི་ཅིག་སངས་རྒྱས་བསྟན་དར་ལགས་ཀྱིས་ཐུགས་ཞིབ་གནང་ཡས་བྱས་པ་ཡིན་ན་ཅིག་མི་སྣ་བྱེ་བྲག་པ་དེ་འདྲའི་ཅིག་ཡང་བོད་ཀྱི་བརྡ་སྤྲོད་རིག་གནས་ལ་ཡ་བྱས་རྗེས་དང་བཀའ་དྲིན་བསྐྱངས་པ་དེ་འདྲ་སུ་སུ་ཡོད་ར་ཅིག་ཡོད་ན། ད་ང་ཚོའི་བོད་པའི་གི་རིག་གནས་འདི་དངོས་གནས་དྲང་གནས་ཡིན་བཀའ་དྲིན་ཆེན་པོ་ཡིན་གྱི་ཏན་ཏན་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ཨ་ནི་རིག་གནས་ཀྱི་བསྟི་གནས་འདྲ་པོ་འདི་དགོན་པ་གྲྭ་ཚང་ཆགས་ཡོད་པ་སོང་ཙང་དགོན་པ་སོ་སོའི་ནང་ལ་མུ་མཐུད་ནས་ཨ་ནི་སློབ་ཁྲིད་སྐྱོང་དང་སྐྱོང་བཞིན་པ་ཡིན་པ་ཞུ་མ་དགོས་པ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ངས་དྲན་གསོས་པར་བསམ་བཏང་མཁན་ཡིན་ན་གཅིག་ནི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སྐུ་ངོ་འབའ་ཞིག་ཧ་ཅང་བཀའ་དྲིན་ཆེན་པོ་རེད། སྨན་རྩིས་ཁང་གི་སློབ་གཉེར་གནང་བ་ཙམ་དུ་མ་ཟད་ཨ་ནི་མི་སྒེར་པ་མང་པོ་ཅིག་ལ་སྒེར་གྱི་ཐོག་ནས་སློབ་ཁྲིད་གནང་བྱས་མཁས་པ་ཆགས་པ་དེ་འདྲས་བྱུང་ཡོད་པ་རེད། སྙན་ངག་དང་སུམ་རྟགས་ཀྱི་ཐོག་ལ། ད་ནང་བཞིན་ཨ་ནི་རྙིང་མ་ལ་བསམ་བཏང་མཁན་ཡིན་ན་ཨ་ནི་མཁན་པོ་བརྩོན་འགྲུས་ཟེར་མཁན་ཅིག་བྱུང་བ་རེད། ངས་མཇལ་མ་མྱོང་། དེ་ཡིན་ནའི་ངས་ཨ་ནི་དགེ་བའི་བཤེས་གཉེན་རྒན་པད་མ་རྒྱལ་མཚན་ཁོང་རྣམ་པ་ཚོའི་དགེ་རྒན་གཙོ་བོ་འདྲ་པོ་དེ་མཁན་པོ་བརྩོན་འགྲུས་གསུང་མཁན་ཅིག་རེད། དེ་རེད། ཁོ་རང་འདུག་བྱས་རྗེས་དགེ་འདུན་པ་རེད། དེ་ཡིན་ན་ཡང་རིག་གནས་ཀྱི་ཐོག་ལ་དམིགས་བསལ་གྱི་ཨ་ནི་བཀའ་དྲིན་ཆེན་པོ་བསྐྱངས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ད་ཆོས་བརྒྱུད་ཚང་མའི་ནང་ལ་རིག་གནས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ཡིན་པ་སོང་ཙང་དགོན་པ་སོ་སོ་སོ་ནང་ལ་རིག་གནས་ཀྱི་སློབ་དཔོན་བཀའ་དྲིན་ཆེན་པོ་འདི་འདྲ་མང་པོ་ཡོད་པ་ཞུ་མ་དགོས་པ་རེད་ཞུ་ཡིན། དེ་བར་དུ་དེ་ང་ཚོ་བལ་ཡུལ་ནས་ཆུ་བཟང་རིན་པོ་ཆེ་ཞལ་པར་གནང་འདུག་རིན་པོ་ཆེ། ཅིག་བཀའ་འདྲི་གནང་ཡོད་ན་ཅིག་སྙིང་བསྡུས་བྱས་གསུང་བཀའ་གནང་རོགས་གནང་། ཀྱི་ཞེས་པའི་བརྗོད་བྱ་འདི་དང་འབྲེལ་བ་རེ་ཞིག་ཡིན། ད་རིང་ཁ་སང་གི་ད་ང་ཚོས་དེ་མ་ཞིག་ཆ་འཕྲིན་གནང་དུས་ཙམ་པ་ལ་བཀའ་དྲིན་ཆེ་ཟེར་དུས་ཙམ་པ་ལ། དེ་ཡི་པིན་དེ་ལ་བ་དང་བཀྲ་ཤིས་བདེ་ལེགས་དང་ཅི་ཡི་རེད། ད་དེ་འདྲའི་རིགས་འདི་ཡི་གེ་ཆེ་དགོས། ཆེ་དགོས་ཞིག་འདུག་བསམ་པ་གཅིག་དང་ད་ག་ནང་བཞིན་ཕྱག་དཔེ་སོགས་ཀྱི་མཛད་བྱང་དེ་ཁྱོན་ནས་རྒྱག་གི་མི་འདུག་ལྷག་པར་དུ་བོད་དོན་ཁང་ལ་ཡི་གེ་དེ། མང་ཚོགས་ངོས་ནས་མཛད་བྱང་དེ་བྱུང་བ་ཡིན་ན་སུས་རྩོམ་དང་མ་རྩོམ་དང་ཡིན་མ་ཐུབ་པའི་མཛད་བྱང་ས་གནས་གང་ཨ་ནི་ཁ་ཕུག་སུ་ཡིན་དེ་དེ་དེ་ཚོ་དེ་དེ་གནད་འགག་ཅིག་འདུག་ཟིན་ཏེ་ད་ག་སུ་ད་ངས། ཨོ་གོ་གི་མི་འདུག་ཨོ་གསལ་པོ་ཞེ་དྲག་མི་འདུག་ཨོ་དགོངས་དག་རིན་པོ་ཆེ་གིས་ཕ་ནས་ཕལ་ཆེར་ཞལ་པར་དེ་སྐུ་ངལ་འཕྲད་དགོས་ས་རེད། ང་ཚོ་གསལ་པོ་རང་ཅིག་གོ་མ་སོང་། རིན་པོ་ཆེ་དེ་མདོར་བསྡུས་ཅིག་བསྐྱར་ཟློས་ཅིག་གསུང་གནང་གས། ཨོ། རིན་པོ་ཆེ་དགོངས་དག་ད་ལྟའི་རིན་པོ་ཆེ་ཞལ་པར་དེ་གསལ་པོ་མི་འདུག་དགོངས་འགལ་མེད་པ་བྱེད་རིན་པོ་ཆེ། ལགས་སོ། རིན་པོ་ཆེ་དགོངས་འགལ་མེད་པ་བྱེད། ང་ཚོ་ཁྱོད་སྒྲ་ལ་དེ་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་དེ་པོ་གསལ་པོ་ཞིག་གང་མི་འདུག་དེ་ནས་སངས་རྒྱས་བསྟན་དར་ལགས་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། ད་ཕྱི་ལོ་1960་གྲངས་ནས་67་88་དེ་བར་སློབ་དེབ་ཀྱི་ཐོག་ལ་ཡ་སྐད་ཤུགས་དེ་སློབ་དེབ་ཅིག་མང་པོ་ཞིག་བཟོས་གནང་ཡོད་རེད། ད་ག་ནང་བཞིན་ད་2000་ཅིག་ག་རེ་ཟེར་དཔེ་ཆའི་80་གྲངས་དང་འདི་2000་ཙ་ཙ་དེ་བ་ནས་སློབ་དེབ་ལ་བསྐྱར་སྒྲིག་མང་པོ་གནང་ནས་སློབ་དེབ་ཚོ་ནང་འགྱུར་བ་ཞེ་པོ་ཕྱིན་བསྡད་ཤག་དེ་ཚོའི་ནང་ལ་ད་སྐད་ཡིག་རིག་གནས་ཀྱི་ཐོག་ལ་ཡ་ཅིག་འགྱུར་བ་ཆེ་ཤོས་རུ་ག་རེ་ཕྱིན་ཤག་འདི་ཚོའི་ཐོག་ནས་ད་ཅིག་ཡང་དཔེ་ཅིག་ག་རེ་ཟེར་དགོས་རེད། རྣམ་པ་ཚོ་ད་ཕྱག་ལས་གནང་མཁན་གྱི་ངོ་བོའི་ཆ་ནས་བྱས་པ་ཡིན་ན་ཅིག་བོད་སྐད་ཡིག་རིག་གཞུང་ད་བརྡ་སྤྲོད་རིག་གནས་འདི་སྲུང་སྐྱོབ་ལ་ཡ་དམིགས་བསལ་གྱི་འགན་འཁུར་རབ་ཅིག་ག་རེ་བཞེས་དགོངས་ཀྱི་འདུག་ངས་འདུག་སེ་བྱས་རྗེས་བསམ་བློ་བཏང་བའི་སྐབས་སུ་སློབ་དེབ་འདི་ལ་སྤྱིར་བཏང་བསྐྱར་ཞིབ་མང་པོ་ཕྱིན་ཡོད་རེད་དེ། རིམ་པ་གཙོ་བོ་འདྲ་པོ་དེ་གསུམ་ཕྱིན་འདུག་དྲན་གྱི་འདུག་གཅིག་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། 60་ཐམ་པ་ནས་བྱས་རྗེས་ཨ་ནི་70་བར་དུ་སློབ་དེབ་འདི་ད་སྔ་མོ་གི་མཁས་དབང་རྣམ་པ་ཚོས་ཀྱིས་བཟོས་གནང་བ་བྱས། དེ་ནས་70་དོན་གྲངས་ནས་80་གྲངས་བར་དུ་ལ་ཨ་ནི་སློབ་དེབ་དེ་ཚང་མ་ལོ་བསྐྱར་ཞིབ་ཕྱིན་རྗེས་གཅིག་བྱས་ན། སྔོན་མ་སྔོན་མ་སློབ་དེབ་བསྐྱར་ཞིབ་བཟོ་བའི་རྣམས་སུ་ཨ་ནི་སློབ་གྲྭ་ཁག་ལ་རྒྱ་གར་གཞུང་གི་དམིགས་བསལ་གྱི་ཐེ་གཏོགས་གནང་གི་ཡོད་ས་མ་རེད། བོད་པ་རང་གིས་ཁུངས་སྐྱེལ་གྱི་ཡོད་ས་རེད། བར་ལམ་གཅིག་ནས་ཨ་ནི་རྒྱ་གར་གཞུང་གིས་ཨ་ནི་སློབ་དེབ་བཟོ་བའི་སྐབས་སུ་ལས་ཨ་ནི་རྒྱ་གར་གཞུང་ཁོ་རང་གི་སློབ་ཚན་སྐད་ཡིག་གི་སློབ་ཚན་གཞན་པ་ག་རེ་ཡོད་པ་ཡིན་འདི་དང་མཐུན་པ་བཟོ་དགོས་ཡ་གི་འདི་འདྲས་ཀྱི་ལམ་སྟོན་དང་སྦྲགས་བྱས་སློབ་དེབ་ལ་བསྐྱར་ཞིབ་ཤུགས་ཆེན་པོ་ཕྱིན་ཤག་འདི་ཕལ་ཆེར་ཨ་ནི་80་གྲངས་ནས་90་གྲངས་བར་དུ་ཆགས་ཡོད་ས་རེད། དེ་ནས་90་གྲངས་ནས་བྱས་རྗེས་ཨ་ནི་ཡང་ད་ལྟ་བར་དུ་འདུག་སེ་རིམ་པ་རུ་གསུམ་ཆགས་ཀྱི་འདུག་དེ་ཡིན་པ་སོང་ཙང་ད་སྤྱིར་བཏང་སྐད་ཡིག་བསམ་བཏང་མཁན་ཡིན་ན་ཚང་མས་གལ་ཆེན་པོ་བརྩི་བ་ཞུ་མ་དགོས་པ་རེད། ཡིན་ནའི་ཤུགས་ཆེ་ཆུང་བསམ་བཏང་མཁན་ཡིན་ན་ཨ་ནི་60་གྲངས་ནས་70་དོན་གྲངས་ཀྱི་སློབ་ཚན་གྱི་ནང་ལ་ཨ་ནི་སྐད་ཡིག་ཙམ་མ་ཡིན་པ་གོང་དུ་ཞུས་པ་ནང་བཞིན་རེད། རིག་གཞུང་གི་རྨང་གཞི་མཐུག་པོ་བཏིང་ཡས་ལ་ཨ་ནི་འབད་རྩོལ་ཤུགས་ཆེན་པོ་གནང་བཞག་ཞུ་ཡིན། དེ་ནས་80་གྲངས་ནས་90་གྲངས་བར་དུ་ཨ་ནི་རིག་གཞུང་ཟེར་ནས་མི་འདུག་ཆོས་ཀྱི་གནས་ཚུལ་དེ་ག་རེ་བྱས་ནས་ཨ་ནི་ཤུགས་རུ་ཆུང་དུ་ཆུང་དུ་ཆུང་དུ་ཕྱིན་རྗེས་ཨ་ནི་དཀའ་ངལ་གསར་བ་ཅིག་སླེབས་ཤག་དཀའ་ངལ་གསར་བ་དེ་ག་རེ་ཞུས་པ་ཡིན་ན། གལ་སྲིད་སྤུ་གུ་ཅིག་ཨ་ནི་བོད་ཡིག་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན། སངས་རྒྱས་བསྟན་དར་དགོངས་དག་ད་ང་ཚོ་ཕལ་ཆེར་དེ་དུས་ཚོད་དེ་མཇུག་སྒྲིལ་གྱི་འདུག་དགོངས་འགལ་མེད་པ་དེ་ཞུ་མཚམས་བཞག་གི་དགོངས་འགལ་མེད་པ་ཅིག་སངས་རྒྱས་བསྟན་དར་ད་རིང་ལས་རིམ་འདུག་བྱས་ཕེབས་པ་དེ་ངས་བཀའ་དྲིན་ཆེ་ཞུ་གི་ཡིན། སངས་རྒྱས་བསྟན་དར་ལགས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ནང་ལ་ཡང་ཨ་རིའི་རླུང་འཕྲིན་ཁང་གི་བུད་མེད་ལེ་ཚན་ཞིག་འགོ་འཛུགས་བྱས་པའི་ངོ་སྤྲོད་དང་ཉེ་ཆར་མཇུག་སྒྲིལ་ཟིན་པའི་ལྔ་དང་50་གཞོན་སྐྱེས་ཚོགས་འདུའི་ཐོག་ལ་ཡང་འབྱུང་འགྱུར་གྱི་བོད་མི་ཚོའི་མདུན་ལམ་དང་དེ་དང་འབྲེལ་བའི་སྐོར་ལ་ཡང་གླེང་སློང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་རྒྱུ་གནང་མ་བསྙེལ་བ་གནང་རོགས་ཞུ། ཐུགས་རྗེ་ཆེ་གནང་།